ཟླ་བ་འདིའི་ཕྱི་ཚེས་28ནས་31བར་ཉིན་བཞིའི་རིང་། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་དུ་བུད་མེད་སྤྱི་མཐུན་མཉམ་འབྲེལ་གྱི་གོ་སྒྲིག་འོག་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་22པ་དེ་མཇུག་སྒྲིལ་དང་སྦྲགས། མ་འོངས་པར་མཉམ་འབྲེལ་ཁག་གི་ལས་དོན་གཉེར་ཕྱོགས་སོགས་ཀྱི་ཐད་གྲོས་བསྡུར་བགྲོ་གླེང་གིས་གྲོས་ཆོད་བཞག་པའི་ནང་དུ། འཛམ་གླིང་སྤྱི་དང་ཡང་སྒོས་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་གཞལ་དུ་མེད་པ་ཡིན་དུས། མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཞབས་རིམ་མུ་མཐུད་བསྒྲུབ་རྒྱུའི་གྲོས་ཆོད་བཞག་གནང་ཡོད་པ་རེད་འདུག། བོད་པ་སྤྱི་ཡོངས་ཀྱི་ཐོག་ལ་རེད། འཛམ་གླིང་འདིར་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་གི་ཆེད་དུ་ཞབས་རིམ་གསོག་སྒྲུབ་བྱེད་ཡག་དེ་རྟག་པར་བྱས་འདི་བཞག་ཡོད་རེད། ད་ལོ་ཨ་ནི་དཔེ་དེ་མཉམ་འབྲེལ་ཚང་མ་གི་གཅིག་གི་གྲོས་ཆོད་ཡོད་པ་ནང་བཞིན་པ་བྱས་ནས་ལག་བསྟར་བྱས་པ་དང་། དེ་ག་ནང་བཞིན་པའི་སྲོག་བླུ་ཚེ་ཐར་གཏོང་ཡག་སོགས་ཀྱི་གཅིག་སྔོན་སྔར་ལས་ཡག་ཙམ་ཅིག་འདུག་བྱུང་སྟེ་བཞག་ཟེར། ད་དུང་འདི་ཨ་ནི་མུ་མཐུད་ནས་ལོ་རྗེས་མ་གི་ནང་ལ་ཡང་དེ་ག་རང་འགྲོ་ཐུབ་ཡག་གི་འབད་བརྩོན་བྱས། དེ་ག་རང་བྱེད་ཡག་གི་ཐོག་ལ་གྲོས་ཆོད་བཞག་བཞིན་ཡོད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་གྲོས་ཆོད་དོན་ཚན་ཁག་བརྒྱད་དང་ནང་གསེས་དོན་ཚན་ཁག་19ཙམ་ཞིག་བཞག་གནང་ཡོད་པའི་ནང་། གཙོ་བོ་མཉམ་འབྲེལ་ཁག་གི་འཛིན་སྐྱོང་ཚགས་ཚུད་ཡར་རྒྱས་ཡོང་ཐབས་དང་། མཉམ་འབྲེལ་ཁག་གི་ལས་བྱེད་དང་ཤེས་ལྡན་མང་ཚོགས་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་སོགས་ཀྱི་ཐད་གྲོས་ཆོད་བཞག་གནང་ཡོད་པ་གསུངས་གནང་བྱུང་། དེའི་ནང་ལས་གཙོ་བོ་ད་མཉམ་འབྲེལ་འཛིན་སྐྱོང་ཚགས་ཚུད་ཡར་རྒྱས་ཡོང་ཐབས་དང་། ཤེས་ལྡན་མི་མང་ལ་ཡང་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡག་གི་ཐོག་ནས་མངའ་སྡེ་གཞུང་གི་བརྒྱུད་ནས་ཁེ་ཕན་སྒྲུབ་ཐུབ་ཡག་ག་རེ་འདུག། དེ་ག་ནང་བཞིན་པ་མཉམ་འབྲེལ་རང་གི་གཙང་ཁེ་གི་ཐོག་ནས་འགོ་འདྲེན་བྱེད་དགོས་ཡག་དང་། མི་མང་ལ་མཐུན་འགྱུར་བྱེད་དགོས་ཡག། ད་དེ་ཚོ་ད་མཉམ་འབྲེལ་གྱི་ད་གནད་དོན་གལ་ཆེ་ཤོས་དེ་དེ་ཡིན་པ་དང་། དེ་ལྷག་པར་དུ་མཉམ་འབྲེལ་གྱི་ལས་བྱེད་ཚོ་གི་ཅིག་ལས་འབོར་ཉམས་ཞིབ་རེད། དེ་ག་ནང་བཞིན་པའི་ཅིག་གི་མཉམ་འབྲེལ་ལས་བྱེད་ཀྱི་གསོལ་ཕོགས་དང་མཐུན་རྐྱེན་དེ་ཚོ་འདང་ངེས་བྱེད་པ་དང་། ལས་བྱེད་ཡག་པོ་ཐོབ་ཡག་སོགས་ཀྱི་ད་ལས་དོན་དེ་ཚོ་གྲས་དེ་གཙོ་བོ་གལ་ཆེ་ཤོས་དེ་ད་མཉམ་འབྲེལ་ཚོགས་འདུ་དེ་རང་རེད་བ་ལ། ལོ་ལྟར་ནང་བཞིན་གྱི་ད་ལོ་མཉམ་འབྲེལ་ཁག་གི་ཚོགས་ཆེན་འདིའི་ཐོག་བོད་མིའི་མཉམ་འབྲེལ་ཁག་15འི་ཚོགས་གཙོ་དང་དྲུང་ཆེ། དེ་བཞིན་འགན་འདུས་བཅས་ལྷན་ཞུགས་ཀྱིས་བོད་མིའི་མཉམ་འབྲེལ་ཁག་སོ་སོའི་ལས་བསྡོམས་དང་། རྩིས་ཁྲ་སོགས་སྙན་སྒྲོན་ཞུས་ཤིང་། དེའི་ཐོག་ནས་མཉམ་འབྲེལ་ཁག་ཕན་ཚུན་དབར་ལས་དོན་བྱེད་ཕྱོགས་སོགས་ཐད་ལེགས་སྤེལ་ཉེས་འགོག་གི་དོགས་འདྲི་བགྲོ་གླེང་སོགས་གནང་ཡོད་དུས། བཞུགས་སྒར་རྡ་རམ་ས་ལ་མཉམ་འབྲེལ་དྲུང་ཆེ་བསྟན་འཛིན་རིན་བཟང་ལགས་ཀྱིས་གསུངས་ན། སྤྱིར་བཏང་རྒྱ་གར་མངའ་སྡེ་ཁག་གི་མཉམ་འབྲེལ་འགྲོ་ལུགས་མི་འདྲ་བ་ཡོད་ཀྱང་། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་ཁུལ་གྱི་བོད་མིའི་མཉམ་འབྲེལ་ཁག་དང་རྒྱ་གར་མངའ་སྡེ་གཞུང་དབར་འབྲེལ་ལམ་ཟབ་པོ་ཡོད་དུས། ཁོང་ཚོ་མངའ་སྡེ་གཞུང་ནས་ཁེ་ཕན་མང་པོ་ཞིག་ཐོབ་བཞིན་པ་དེ་ནི་ཚོགས་ཆེན་འདིའི་ཐོག་ནས་ལེགས་ཆ་ཁག་ཅིག་རག་ཡོད་པ་གསུངས་གནང་བྱུང་། དེ་ནས་ཀྱི་ལྷོ་ཕྱོགས་མཉམ་འབྲེལ་ཁག་དེ་ཚོ་ལ་ཡང་མཉམ་འབྲེལ་ལྔ་ཡོད་རེད། དེ་ནང་ལོགས་ལ་ཡང་ད་ཅིག་མངའ་སྡེ་གཞུང་གི་ངོས་ནས་ཡང་ཅིག་ཁེ་ཕན་མང་པོ་ཅིག་རག་བསྡད་ཀྱི་ཡོད་རེད། དཔེར་ན་ཞིང་ཁ་སོགས་ལ་ཞིང་ཕན། ཅིག་གི་བུ་ལོན། སྐྱེད་ཀ་མེད་པའི་གི་བུ་ལོན་ཟེར་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་རག་དུས་ཙམ་པ་ལ་མངའ་སྡེ་གཞུང་མཉམ་དུ་འབྲེལ་ལམ་དེ་ད་ལྟ་ཀར་ནཱ་ཊ་ཀ་ལ་ཡོད་པའི་གི་མངའ་སྡེ་གི་མཉམ་འབྲེལ་དེ་ཚོ་འབྲེལ་ལམ་བཟང་པོ་ཞེ་པོ་ཞིག་འདུག། ད་དེ་འདྲའི་རིགས་དེ་ང་ཚོ་ཧི་མ་ཅལ་མངའ་སྡེ་ནང་ལོགས་ལ་ཡ་འབྲེལ་ལམ་དེ་འདྲ་ཡག་པོ་ཡོད་མ་རེད། མངའ་སྡེ་གཞུང་རང་མཉམ་དུ། ད་འདི་གི་ཐོག་ལ་ཡ་ང་ཚོ་ཟུར་དུ་ཡ་བྱེད་རྒྱུ་ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་བྱེད་དུས་ཙམ་པ་ལ་ཡ་དངོས་གནས་ད་འདི་སྒང་ལ་ཡ་ང་ཚོ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། འདི་ཐོག་ནས་ཡང་ཁེ་ཕན་མང་པོ་ལེན་དགོས་ཡ་དེ་འདྲ་འདུག། ད་འདི་འདྲ་མང་པོ་ཅིག་ཨ་ནི་འདི་ཚོགས་ཆེན་འདི་ཐོག་ནས་ང་ཚོ་ལ་ཡ་ཅིག་གི་སློབ་སྦྱོང་ལ་མ་སོང་ན་རག་སོང་ཞེས་ཞུ་ཡ་ཡིན། དེ་བཞིན་ཡང་ར་ཝང་ལ་མཉམ་འབྲེལ་དྲུང་ཆེ་འོད་ཟེར་ལྷ་མོ་ལགས་ཀྱིས་གསུང་ཡ་ལ། ད་ལོ་ར་ཝང་ལ་མཉམ་འབྲེལ་འགན་འདུས་དང་ལས་བྱེད་ཚོས་ལས་དོན་ཧུར་སྐྱེད་གནང་བ་མ་ཟད། འགན་འདུས་རྣམ་པས་མང་ཚོགས་ལ་མཉམ་འབྲེལ་གལ་ཆེའི་རང་བཞིན་སྐོར་གསལ་སྟོན་གནང་བའི་རྒྱུ་མཚན་ལ་བརྟེན་ནས་མང་ཚོགས་ནས་མཉམ་འབྲེལ་ལ་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་བ་སོགས་ལ་བརྟེན་ནས་ད་ལོ་སྔར་དང་མི་འདྲ་བར་ར་ཝང་ལ་མཉམ་འབྲེལ་ལ་འཚང་ཁ་བྱུང་བ་དེར་སྤོབས་པ་བྱུང་ཡོད་སྐོར་གསུངས་གནང་བྱུང་། ཐོག་ནས་ད་ལྟའི་ཆ་ལ་མཉམ་འབྲེལ་དེ་གྱོང་གུན་དེ་ནས་གྲོས་བྱས། ད་ལྟའི་ཆ་ལ་ཁེ་ཡག་པོ་ཆགས་ཡོད་ཞུ་ཡ་ཡིན། འདི་ཡིན་དུས་ད་རེས་ང་རང་དེ་ཚོགས་བཅར་ཞུས་པའི་ཁ་ཐུག་ལ་ཐོག་མ་ད་ག་ཞུ་དགོས་རེད། ཚང་མའི་མདུན་ལ་ཡ་གཅིག་གི་ལས་བསྡོམས་རྩིས་ཁྲའི་ཐོག་ནས་ཡ་གཅིག་ར་ཝང་ལ་མཉམ་འབྲེལ་དེ་གཅིག་ང་རང་ཚོ་སྤོབས་པ་སྐྱེ་འོས་པ་ཅིག་ད་གཟེངས་སུ་ཐོན་པའི་གི་ཕྱག་ལས་ཅིག་གྲུབ་བཞག་བསམ་ཚོར་མཉམ་འདེགས་ཐོག་ནས། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་གནས་ཐབས་སུ་བོད་མིའི་གཞིས་ཆགས་ཁག་གི་སོ་ནམ་དང་བཟོ་ལས་ཀྱི་ཐོག་མཐུན་འགྱུར་རྒྱབ་སྐྱོར་གནང་ཆེད་བོད་མིའི་མཉམ་འབྲེལ་ཁག་གསར་འཛུགས་གནང་སྟེ། བོད་མིའི་མཉམ་འབྲེལ་ཁག་གི་ཤེས་ལྡན་མང་ཚོགས་ཀྱི་དགོས་མཁོ་དང་འཚམ་པའི་ལས་དོན་འདྲ་མིན་ཞིག་གཉེར་བཞིན་པ་རེད། ལོ་རྗེས་མ་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་23པ་དེ་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་ནང་ཚོགས་གཏན་འཁེལ་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།